བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་འཁྲབ་སྟོན་པ་སྐུ་ཞབས་ག་གན་མ་ལིག་ལགས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། ཕྱི་ལོ་2022ལོའི་ཕྱི་ཟླ་11པའི་ཚེས་18ཉིན་གྱི་སྔ་དྲོ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། གློག་བརྙན་འཁྲབ་སྟོན་པ་ཁོང་གིས་སྣེ་ཁྲིད་པའི་ཐའི་ལེན་གྱི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། མཇལ་ཁ་གྲུབ་མཚམས་སུ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྐུ་ཞབས་ག་གན་མ་ལིག་ལགས་སུ་བཅར་འདྲི་ཞུས་པར། This meeting was very, very important because ད་རེས་ཀྱི་མཇལ་ཁ་འདི་ནི་ཧ་ཅང་གི་གལ་ཆེན་པོ་ཞིག་ཡིན། རྒྱུ་མཚན་ནི་ད་སྐབས་རྒྱ་གར་ནང་འཕགས་པའི་དགེ་འདུན་པ་དུ་མ་ཞིག་འཚོ་གནས་བྱེད་མུས་ཡིན་པས། ང་ཚོ་ལ་ནང་ཆོས་མི་ཉམས་རྒྱུན་འཛིན་བྱ་རྒྱུ་ཡི་ཐད་དམིགས་བསལ་གོ་སྐབས་ཡོད་པ་མཐོང་གི་འདུག། དེ་ཡང་རྒྱ་གར་གྱི་འཕགས་པའི་དགེ་འདུན་པ་ཡོངས་རྫོགས་ལ་གཅིག་གྱུར་གྱི་འདུ་ཤེས་བསྐྲུན་ཆེད། རྒྱ་གར་ལྷོ་ཕྱོགས་ནཱག་པུར་གྲོང་ཁྱེར་དུ་དེ་འདྲའི་ལས་གཞི་ཞིག་སྤེལ་འཆར་ཡོད་ལ། ལྷག་པར་དུ་ཐའི་ལེན་ནང་དུ་ནང་པའི་ཆོས་ཚོགས་དང་གཞན་ནང་པ་རྒྱལ་ཁབ་ཁག་ཅིག་དང་ལྷན་དུ་མཉམ་ལས་ཀྱིས་འཕགས་པའི་དགེ་འདུན་པའི་སྦྱོང་བརྡར་ལྟེ་གནས་ཁང་ཞིག་ཀྱང་གསར་སྐྲུན་བྱ་འཆར་ཡོད་པས། གནས་ཚུལ་ཆ་ཚང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་སྙན་སེང་ཞུ་རྒྱུ་ཡི་གོ་སྐབས་བྱུང་སོང་བས། མགོན་པོ་གང་ཉིད་མཆོག་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་དང་སྦྲགས། ལས་གཞི་དེ་དག་ལམ་ལྷོང་ཡོང་བར་རྒྱབ་སྐྱོར་གནང་རྒྱུ་ཡིན་པ་སྐལ་བཟང་གི་ཞལ་བཞེས་ཐོབ་སོང་ཞེས་འགྲེལ་བརྗོད་གནང་བྱུང་། གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ག་གན་མ་ལིག་ལགས་ནི་རྒྱལ་ས་ལྡི་ལིར་སྐྱེས་ཤིང་། ཕྱི་ལོ་2013ལོར་ཁོང་གིས་སྟོན་པ་བཅོམ་ལྡན་འདས་ཀྱི་རྣམ་ཐར་ཤྲི་སིདྡྷཱརྠ་གོ་ཏམ་ཞེས་པ་དེ་འཁྲབ་སྟོན་བྱས་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་པའི་གློག་བརྙན་དུས་སྟོན་ཐོག་གློག་བརྙན་འཁྲབ་སྟོན་མི་སྣ་ཡག་ཤོས་ཀྱི་གཟེངས་རྟགས་ཐོབ་ཡོད་པ་མ་ཟད། ནང་ཆོས་ཀྱི་རྗེས་སུ་ཞུགས་ཏེ། འདི་ལོའི་འགོ་སྟོད་དུ་ཐའི་ལེན་དུ་ཆེད་བཅར་གྱིས་ཉིན་གྲངས་15འི་རིང་རབ་བྱུང་གི་སྡོམ་པ་ཞུས་ཡོད་པ་རེད། ཡང་དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་ནཱག་པུར་གྲོང་ཁྱེར་ནས་ཡིན་པའི་བཟོ་སྐྲུན་པ་སྐུ་ཞབས་ཀུ་ལ་རའི་ལགས་ཀྱིས་ས་ཁུལ་འདིར་འཕགས་པའི་དགེ་འདུན་པའི་སྦྱོང་བརྡར་ལྟེ་གནས་ཁང་གསར་སྐྲུན་གྱི་ལས་གཞིའི་ཐོག་ལ་ཕྱག་ལས་གནང་མུས་ཡིན་འདུག། And we require some blessings from Dalai Lama. ལས་གཞི་དེ་དང་འབྲེལ་བའི་ཐོག་༸གོང་ས་ཏཱ་ལའི་བླ་མ་མཆོག་གི་རྩ་ཆེན་བྱིན་རླབས་དགོས་གལ་ཆེ་བས། ང་ཚོར་འདིར་མཇལ་ཁ་ལ་ཡོང་བ་ཡིན། ང་ཚོའི་གྲོང་ཁྱེར་ནང་དུ་འབུམ་རམས་པ་བྷི་ཨར་ཨམ་བེད་ཀར་མཆོག་དང་ནང་ཆོས་བཅས་ལ་རྗེས་འབྲང་པ་དུ་མ་ཞིག་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཐའི་ལེན་ནས་བཞུགས་སྒར་དུ་ཕེབས་པའི་ལྕམ་པ་ཅ་རམ་བི་ལགས་ཀྱིས། Today is my happiest day. དེ་རིང་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་ཞལ་མཇལ་བྱུང་སྟེ། ཁོང་གི་བྱིན་རླབས་ཐོབ་པ་ནི་ངས་བདེ་སྐྱིད་ལྡན་པའི་ཉིན་མོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། ཐའི་ལེན་ནང་དུ་ང་ལྟ་བུ་འདི་ལྟར་རེ་སྒུག་བྱེད་བསྡད་མཁན་དད་ལྡན་པ་མང་པོ་ཞིག་ཡོད་པས། ནམ་ཞིག་མགོན་པོ་གང་ཉིད་མཆོག་ཐའི་ལེན་དུ་ཆིབས་བསྒྱུར་གནང་བའི་གསོལ་འདེབས་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཐའི་ལེན་ནས་ཕེབས་པའི་སྐུ་ཞབས་ནཱཐ་ལགས་ཀྱིས། In Thailand, we know His Holiness Dalai Lama as a symbol of the peace. ཐའི་ལེན་ནང་དུ་༸གོང་ས་ཏཱ་ལའི་བླ་མ་མཆོག་ནི་ཞི་བདེ་ཡི་མཚོན་དོན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། སྤྱིར་ཁོང་ལ་འཛམ་གླིང་ཞི་བདེ་ཡི་དེད་དཔོན་ཆེན་མོ་ཞེས་ཡོངས་སུ་གྲགས། ད་ལྟའི་ཆར་ངས་འཛམ་གླིང་ཞི་བདེ་དང་འབྲེལ་བའི་འབུམ་རམས་པའི་སློབ་གཉེར་བྱེད་མུས་ཡིན་ཞིང་། ད་རེས་མགོན་པོ་གང་ཉིད་མཆོག་ལ་དེ་འདྲའི་གནད་དོན་ཐོག་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཀྱང་བྱུང་བས་ཤིན་ཏུ་ངོ་མཚར་ཆེ་ཞེས་འགྲེལ་བརྗོད་གནང་བྱུང་། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསལ་བཤད་དངོས་སུ་ཐེངས་དང་པོ་མཇལ་མྱོང་མཁན་ཐའི་ལེན་ནས་ཡིན་པའི་ལྕམ་ཧྥར་ལགས་ཀྱིས། I would like to follow his principle. དུས་རྒྱུན་ངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཕྱག་དཔེ་ཁག་ལ་ལྟ་ཀློག་བྱེད་ཀྱི་ཡོད། ད་རེས་འདིར་ཡོང་སྟེ་ཁོང་དངོས་སུ་མཇལ་བར་དགའ་ཚོར་དཔག་ཏུ་མེད་པ་བྱུང་སོང་། ཁོང་གིས་རྒྱུན་དུ་བྱམས་བརྩེ་ཉམས་ལེན་དང་སེམས་བཟང་པོ་བྱེད་རྒྱུའི་ལམ་སྟོན་མཛད་པ་བཞིན་ངོས་ཀྱིས་གང་ཐུབ་ཀྱིས་ཉམས་ལེན་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་ཐའི་ལེན་གྱི་དགེ་འདུན་པ་སན་ནིད་ཝོང་ལགས་ཀྱིས། And today I meet him. ངས་ད་ལྟའི་ཆར་ཐའི་ལེན་ནང་དུ་རྟེན་གཞི་བྱས་པའི་ཞི་བདེ་ཡི་ལྟེ་གནས་ཁང་དུ་ནང་ཆོས་ཐོག་འབུམ་རམས་པའི་སློབ་གཉེར་བྱེད་མུས་ཡིན། ༸གོང་ས་ཏཱ་ལའི་བླ་མའི་དྲུང་ནས་བཀའ་སློབ་ལམ་སྟོན་ཞུ་རྒྱུ་ནི་ངའི་མི་ཚེ་ནང་རིན་ཐང་ཆེ་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་ལ། འབྱུང་འགྱུར་མུ་མཐུད་ཁོང་གི་དྲུང་ནས་འཛམ་གླིང་ཞི་བདེ་དང་འབྲེལ་བའི་བཀའ་སློབ་ལམ་སྟོན་ཞུ་རྒྱུར་སྨོན་འདུན་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས་ཡིན།